རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་བརྟན། ཏིང་འཛིན་པདྨའི་རི་ལ་བཀོད་པས་མཛེས། ཤེས་རབ་ཉི་ཟླའི་སྣང་བས་ཆོས་འཁོར། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། འགྲོ་ཀུན་ཇི་སྲིད་གཟུང་བའི་ཕར་ཕྱིན་བློས། བཟང་པོ་སྤྱོད་པས་ཆོས་ཀྱི་དབྱིངས་ཀུན་གཏམས། རྒྱལ་བའི་ཡབ་ཏུ་གྱུར་ཀྱང་རྒྱལ་སྲས་ཚུལ། སྨྲ་བའི་སེང་གེ་དྲི་མེད་བློ་གྲོས་མཚོ། རེ་སྐོང་ཟབ་པའི་སྨིན་གྲོལ་གདམས་པའི་སྲོག། རིམ་གཉིས་ལམ་གྱི་སློབ་བུར། བདེ་ཆེན་སྐུ་བཞིའི་འབྲས་བུ་སྟེར་མཛད་པ། ཡོངས་འཛིན་བླ་མ་བརྒྱུད་པར་བཅས་ལ་འདུད། འོ་ཡ་ད། ཐམས་ཅད་ཀྱིས་དེ་ནས་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་ནས་དམ་པའི་ཆོས་ད་ཉན་རོགས་གནང་། དེ་ནས་དེ་ལ་དེ་ནས་ད་རང་ཞོགས་ཀས་དེ་ནས་སྤྱིར་བཏང་གི་ད་ཀུན་རྫོབ་བདེན་པ་ཟེར་དུས་བདེན་པ་དང་ཟེར་དུས་དཔེར་ན་རིགས་པའི་སྤྱིར་བཏང་ཀུན་རྫོབ་བདེན་པ་ཟེར་དུས་ད་གང་ཡིན་པ་དང་། དེ་ནས་དོན་དམ་བདེན་པ་ཟེར་དུས་གང་ཡིན་པ་དང་། དང་བྱས་ནས་དེ་འདྲས་བྱས་ནས་ད་དཔེར་ན་ང་རང་ཚོ་ད་ཨིན་ཊེ་ལེག་ཅུ་ཨལ་ཐོག་ནས་ག་འདྲ་ཡིན་པ་ཅིག་འདུག་སེ་བྱས་ནས་བཤད་པ་རེད། དེ་ཡིན་ན་ཡང་དེ་དཔེར་ན་རིགས་པས་ད་ཨིན་ཊེ་ལེག་ཅུ་ཨལ་ཐོག་ནས་བཤད་པ་ཙམ་ཅིག་གིས་ཨ་ནི་དེ་སོ་སོའི་གི་ཨ་ནི་རྒྱུད་ལ་སྦྱར་ཐུབ་པའམ་ཨ་ནི་རྟོགས་པའི་གི་ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནི་དེ་ལྟ་བུའི་གི་དཔེར་ན་ད་རང་བཤད་པ་ནང་བཞིན་གྱི་ཀུན་རྫོབ་དང་དེ་ནི་དོན་དམ་ཟེར་བ་དེ་ཧ་གོ་སོང་ང་། དེ་ནི་ཀུན་རྫོབ་ལ་དཔེར་ན་འཁྲུལ་ལུགས་དང་། དེ་ནི་དོན་དམ་པའི་གི་གནས་ལུགས་དེ་མ་ཤེས་པ། ཆོས་ཐམས་ཅད་ཀྱི་གནས་ལུགས་དེ་མ་ཤེས་པ་ལ་བརྟེན་ནས་དེ་ནི་ཀུན་རྫོབ་ཏུ་དེ་ནི་དཔེར་ན་འཁྲུལ་པ་ཡིན་པ། ཟེར་ནས་འཁྲུལ་པ་དེ་དེ་ནི་ད་ག་ཟེར་ནས་ང་རང་ཚོ་དཔེར་ན་ནོར་འཁྲུལ་ཤོར་བ་ཙམ་ཅིག་མཚམས་མཚམས་དཔེར་ན་ནོར་བ་ཅིག་ཡོད་རེད་པ། དེ་འདྲས་ཙམ་ཅིག་མ་ཡིན་པ། དེ་ཁོ་རང་གི་དཔེར་ན་དགོས་དེ་འདྲས་ཟེར་ནས་འཁྲུལ་པའི་གི་རྒྱུ་མཚན་དེ་དཔེར་ན་ང་རང་ཚོ་ཡུན་རིང་པོ་ཅིག་གི་ཨ་ནི་ག་ཟེར་བ་རེད། ད་མ་རིག་པ་ལ་བརྟེན་ནས་དེ་ནས་བག་ཆགས་ཀྱི་སྒྲིབ་པ་ལ་བརྟེན་ནས་དེ་ཡོང་གི་ཡོད་རེད། ད་མདོར་ན་གཉིས་འཛིན་གྱི་སྣང་བ་ལ་བརྟེན་ནས་དེ་ཡོང་གི་ཡོད་པ་སོང་ཙང་དེ་ནས་དེ་ལས་གྲོལ་བར་བྱས་པ་ལ་ཨ་ནི་དེའི་རིག་པ་ཙམ་ཅིག་གི་ཐོག་ནས་ཧ་གོ་བ་མ་ཡིན་པ་དེ་ནི་རྒྱུད་ལ་སྦྱར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་དེ་རྒྱུ་མཚན་གང་ལ་བརྟེན་ནས་རེད་ཟེར་ན། དང་པོའི་སྐབས་སུ་ལ་དེ་ནི་ཀུན་རྫོབ་དང་དོན་དམ་དེ་གཉིས་དེ་ནི་ཐ་དད་དུ་ཕྱེ། དེ་ནི་ཕྱེ་བས་མ་ཚད་དེ་ནི་ཀུན་རྫོབ་ཀྱི་གནས་སྐབས་སུ་ལ་དེ་ནི་ཆོས་ཐམས་ཅད་དེ་ནི་རང་བཞིན་གྲུབ་པ་རེད། དེ་ནི་རྟག་པ་རེད། འགྱུར་བ་མེད་པ་རེད་བསམ་པའི་གི་དེ་འདྲས་འཁྲུལ་གྱི་ཡོད་རེད། དེ་ལྟ་བུའི་གི་འཁྲུལ་པའམ་འཛིན་པ་དེ་དེ་ནི་ད་ག་སེ་བྱས་ནས་ད་ལྟ་ཁྱེད་དེ་ལབ་ལབ་མ་སོང་ཅིག་དཔེར་ན། ལམ་སང་ད་རེས་ཀྱི་མི་ཚེ་འདིའི་གི་གནས་སྐབས་ལ་ད་རེས་ཀྱི་ད་མི་ཚེ་འདི་ལ་དེ་ནས་གནས་ཚུལ་དེ་འདྲས་ཀྱི་གོ་ནོར་དུ་མ་སོང་ན་ཤོར། བསམ་ནོར་དུ་མ་སོང་ན་ཤོར་ནས་ཨ་ནི་ཀུན་རྫོབ་ཏུ་དང་དོན་དམ་གཉིས་དེ་ནས་དོན་དམ་པའི་ངོ་མ་ཤེས་ཀུན་རྫོབ་ཏུ་འཁྲུལ་སོང་བ་དེ་འདྲས་མ་རེད། དེའི་གནས་ཚུལ་དེ་ག་འདྲས་ཅིག་རེད་ཟེར་ན། ཨ་ནི་དཔེར་ན་ཡུན་རིང་པོ་ཅིག་གི་ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་ན་དེ་ནི་གང་དཔེར་ན་ང་རང་ཚོ་གཉིས་འཛིན་གྱི་སྣང་བ་དེ་དེ་ནི་ཡོད་པ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཨ་ནི་འཁྲུལ་པ་ལ་བརྟེན་ནས་ཡོང་བསྡད་པ་ཞིག་རེད། དེ་ཡིན་དུས་དེ་སོང་ཙང་ད་ག་སེ་བྱས་ནས་ཚིག་ཙམ་ཅིག་གིས་བཤད་པ་ལ་བརྟེན་ནས་དེ་སྤང་ཐུབ་པ་ཅིག་དང་གྲོལ་ཐུབ་པ་ཅིག་མ་རེད། དེ་རྒྱུད་ལ་སྦྱར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་དང་དེ་ནས་མ་ཚད་པའི་གི་དེ་ནས་དཔེར་ན་སོ་སོའི་གི་ཨུ་ཚུགས་བརྒྱབ་ནས། ག་ཟེར་བ་རེད། ཕོར་སི་དེ་ཁོ་ན་ལ་བརྟེན་ནས་ཡོང་ཡ་ཡོད་པ་ཅིག་མ་རེད། དེ་སོང་ཙང་རིམ་གྱིས་ཀྱི་དེ་ནས་ལམ་ལ་སྦྱངས་ནས་དཔེར་ན་ད་ད་ཅིང་གོང་དུ་བཤད་པའི་གི་ནང་བཞིན་གྱི་ཀུན་རྫོབ་དང་དོན་དམ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་གི་དེ་ནས་གཞིའམ་ལྟ་བ་འདྲ་པོ་དེ་ད་ཧ་གོ་བའི་གི་དེའི་སྟེང་དུ་ལ་དེ་ནས་དཔེར་ན་ལམ་ལ་སྦྱར་ནས་དེ་ནས་བརྩོན་དགོས་ཀྱི་ཡོད་རེད། ད་དེའི་ལམ་དེ་ལ་དེ་ནས་ང་རང་ཚོ་ག་རེ་བཤད་པ་རེད་ཟེར་ན། ནང་པ་སངས་རྒྱས་པའི་གི་དེ་ནས་ལམ་ཐབས་དང་ཤེས་རབ་ཟུང་དུ་འཇུག་པ། ལམ་ཐབས་ཤེས་ཟུང་འཇུག་ཟེར་ནས་ཨ་ནི་བྱས་ཡོད་རེད། དཔེར་ན་ཀུན་རྫོབ་ཀྱི་སྣང་བ་ཅིག་ཡོད་རེད་པ། དེ་ལ་དོན་དམ་པ་དེ་ཕར་སྤྲད་རྒྱུ་ཡོད་པ་ཅིག་དང་། དོན་དམ་པ་དེ་ཕར་བླུགས་བཞག་རྒྱུ་ཡོད་པ་ཅིག་དང་། ཡང་དོན་དམ་པའི་གི་ད་དེ་ལ་དེ་ནི་ཀུན་རྫོབ་དེ་ཕར་དཔེར་ན་སྟོང་པ་ཉིད་དེ་ནང་ལ་དེ་ནི་ཀུན་རྫོབ་ཀྱི་སྣང་བ་དེ་ཚོ་ཚང་མ་ཕར་བཅུག་ནས་ཅིག་ཕར་ཀུན་རྫོབ་དང་དོན་དམ་བདེན་གཉིས་ཟུང་འཇུག་ཟེར་དུས་ཕར་སྦྱར་བཞག་རྒྱུ་ཡོད་པ། བློས་བྱས་ཀྱིས་སྦྱར་བཞག་པ་ཅིག་མེད། སེམས་ཀྱིས་བཟོས་བཞག་པའི་གི་སྦྱར་བཞག་པ་ཅིག་དེ་འདྲས་ཀྱི་ཐོག་ནས་ཡོང་གི་ཡོད་མ་རེད། ཕོར་སི་ཟེར་དུས། དེ་གང་དགོས་ཀྱི་ཡོད་རེད་ཟེར་ན། ཁོ་རང་སྒོམ་པའི་ཉམས་མྱོང་ལ་བརྟེན་ནས་དེ་ནས་གནས་ལུགས་དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། མདོར་ན་མངོན་དུ་གྱུར་དགོས་ཀྱི་ཡོད་རེད་མ་གཏོགས། གསར་དུ་བཟོ་ནས་དེ་ནས་སོ་སོ་ཡིན་པ་ཅིག་ཧ་གོ་དགོས་ཀྱི་ཡོད་མ་རེད། ད་ད་ལྟ་ཀུན་རྫོབ་ཀྱི་སྣང་བ་དེ་ཚང་མ་ཀུན་རྫོབ་བདེན་པ་རེད་བ། དེ་ནས་དེའི་གི་རང་བཞིན་མ་གྲུབ་པ་སྟོང་པ་ཉིད་དེ་ལ་དོན་དམ་བདེན་པ་ཟེར་གྱི་ཡོད་རེད། དེ་སོང་ཙང་དེ་ནས་ཀུན་རྫོབ་ཀྱི་སྣང་བ་ད་ལྟ་གང་ཡིན་པ་དེ་ལ་སྟོང་པ་ཉིད་ཀྱི་ཕར་སྦྱར་བཞག་ན་ཡང་སྟོང་པ་ཉིད་རེད་བསམ་པ་ཙམ་གཅིག་གིས་ཕན་གྱི་ཡོད་མ་རེད། སྟོང་པ་ཉིད་སྦྱར་རྒྱུ་ཡོད་མ་རེད། གང་ཡོད་མ་རེད། དཔེར་ན་དེའི་གི་རང་བཞིན་སྟོང་པ་ཡིན་པ་དེ་ཧ་མ་གོ་བར་དུ་ལ་ཕན་གྱི་ཡོད་མ་རེད། ད་ག་ནང་བཞིན་གྱི་སྟོང་པ་དེ་ཡང་དེ་ནས་ཀུན་རྫོབ་ཀྱི་སྣང་བ་དེ་ཕར་སྦྱར་བཞག་པ་མ་ཡིན། ད་ཁོ་ཀུན་རྫོབ་དོན་དམ་ཟེར་ན་ཡང་རེད། སྣང་བ་དང་སྟོང་པ་ཟེར་ན་ཡང་དོན་དག་དེ་རེད་བ། དཔེར་ན་ང་རང་ཚོ་སྟོང་ཉིད་ཀྱི་བཤད་པའི་སྐབས་སུ་ལ་སྟོང་པ་ཉིད་ལ་སྐྱོན་མང་པོ་བཤད་ཡོད་རེད། དེ་ནས་སྟོང་ཉིད་རྒྱས་འདེབས་ལ་ཤོར་བ་ཟེར་ཡ་དང་། སྟོང་ཉིད་རྒྱས་འདེབས་ལ་ཤོར་བ་ཟེར་དུས་སྟོང་པ་ཉིད་རེད་ཟེར་ནས་ཕར་སེམས་ཀྱིས་བཟོས་བཞག་པ་ཟེར་ཡ་རེད། དེ་ནས་སྟོང་ཉིད་གཉེན་པོ་གཤིས་ལ་ཤོར་བ་ཟེར་ཡ་སོགས་རེད། ད་སྟོང་པ་ཉིད་རེད་ཕར་དཔེར་ན་དངོས་པོ་ཅིག་ཡོད་ན་དེ་སྟོང་པ་ཉིད་རེད་བསམ་ནས་ཕར་སེམས་ཀྱིས་ཕར་རྒྱས་འདེབས་ཕར་སེམས་ཀྱིས་བཟོས་བཞག་པ་དེ་གིས་སྟོང་པ་ཉིད་ཀྱི་དོན་རྟོགས་ཀྱི་ཡོད་མ་རེད། ཧ་གོ་སོང་ང་། འོ་དཔེར་ན་སྟོང་པ་ཉིད་ལ་ཡང་སྐྱོན་དེ་འདྲ་བཤད་ཡོད་རེད། དེ་ཡིན་དུས་དེ་ནས་དེ་མངོན་དུ་གྱུར་དགོས་ཀྱི་ཡོད་རེད། དཔེར་ན་ག་འདྲས་གསུང་གི་ཡོད་རེད་ཟེར་ན། སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། དེ་ལ་ཨ་ནི་དཔེར་ན་སྣང་བཞིན་དུ་ལ་དེ་ནས་དཔེ་དེ་སྟོང་པ་ཉིད་རེད་བསམ་ནས་ཕར་སྟོང་པ་ཉིད་ཀྱི་རྒྱས་འདེབས་མ་དགོས་པ། སྟོང་པ་ཉིད་ད་ནི་དཔེར་ན་ག་ཟེར་དགོས་རེད། ཕར་སེམས་ཀྱིས་བཟོ་མ་དགོས་པ། རྒྱས་འདེབས་མ་དགོས་པ། དེ་ནས་དཔེར་ན། སྟོང་བཞིན་དུ་སྣང་ཟེར་དུས་དེ་ནི་སྟོང་པ་ཡིན་པ་ལ་ཡང་དེ་ནི་དེ་སྣང་བ་དེ་གིས་དེ་ནི་སྟོང་པ་ཉིད་དེ་གོ་བཀག་མ་སོང་བ། དེ་ནི་སྣང་བཞིན་དུ་སྟོང་། སྟོང་བཞིན་དུ་སྣང་། སྣང་སྟོང་ཟུང་འཇུག་ད་དོན་དངོས་གནས་དེ་དོན་དག་དེ་ཟེར་གྱི་ཡོད་རེད། ཀུན་རྫོབ་ཏུ་དོན་དམ་ཟུང་འཇུག་ཟེར་དུས། སྣང་བསྡད་པའི་ངང་ལ་དེ་ནི་རང་བཞིན་སྟོང་བཞིན་པ་ཡིན་པ། དེ་ནི་རང་བཞིན་སྟོང་པ་ཡིན་བཞིན་དུ་ལ་དེ་ནི་སྣང་བ་མ་འགགས་པ་ཟེར་གྱི་ཡོད་རེད། སྟོང་པ་སྣང་བ་རེད། སྣང་བ་སྟོང་པ་རེད་ཟེར་གྱི་ཡོད་མ་རེད། དཔེར་ན་སྣང་བསྡད་པའི་ཁོ་ལ། སྣང་བསྡད་པའི་རང་བཞིན་ཁོ་རང་ལ་ངོ་བོ་དེ་ནས་སྟོང་པ་ཡིན་པ། དེ་ནས་སྟོང་པ་ཡིན་བཞིན་དུ་ལ་དེ་ནས་རང་བཞིན་མ་འགགས་པ་སྣང་བ་ཡོད་པ། འོ་དེ་སྟོང་བཞིན་དུ་སྣང་། སྣང་བཞིན་དུ་སྟོང་ཟེར་ཡ་དོན་དག་དེ་ཟེར་གྱི་ཡོད་རེད། དཔེར་ན་དེ་མ་ཚད་པའི་གི་ང་རང་ཚོ་དེ་སྐབས་གསུངས་ཡོད་རེད། དཔེར་ན་ཕྱག་རྒྱ་ཆེན་པོའི་གི་སྒོམ་པའི་གི་སྐབས་འདྲ་པོ་ཅིག་ཡིན་ན་ཡང་ཕྱག་ཆེན་གྱི་སྐབས་སུ་ལ་དེ་ནས་ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་གསུངས་པ་རེད། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ་ཟེར་དུས་དེ་ནི་ཕྱག་རྒྱ་ཆེན་པོའི་གི་དོན་བསྒོམ་པ་དེ། ཧ་གོ་སོང་ང་། ཕྱག་རྒྱ་ཆེན་པོའི་གི་གནས་ལུགས་བསྒོམ་པ་འདི། དེ་ནི་སེམས་ཟེར་མཁན་དེ་ངོ་བོ་རང་བཞིན་མ་གྲུབ་པ་རེད། ཧ་གོ་སོང་ང་། སྟོང་པ་རེད་བསམ་པ་དེ། དེ་ནི་ཕྱག་རྒྱ་ཆེན་པོ་མ་རེད་གསུངས་པ་རེད། ད་ག་ནང་བཞིན་གྱི་སེམས་ཟེར་མཁན་དེ། དེ་ནི་རྣམ་པ་གསར་བ་རེད། འགག་པ་ཡོད་མ་རེད་བསམ་ནས་ཕར་སེམས་ཀྱིས་བཟོས་བཞག་པའི་གི། དེ་ལ་དེ་ནི་ཕྱག་རྒྱ་ཆེན་པོ་བསྒོམ་པའམ་སེམས་ཀྱི་གནས་ལུགས་རྟོགས་པ་ཟེར་གྱི་ཡོད་མ་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་གང་གསུང་གི་ཡོད་རེད་ཟེར་ན། ཡིད་བྱེད་བྲལ་བ་འདི་ནི་ཕྱག་རྒྱ་ཆེ། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་དེ་ནི་མ་ཧཱ་མུ་དྲ་པྲ་ཛྙཱ་ན་གསུངས་ཡོད་རེད། དེ་གསུང་དུས་གང་ཟེར་གྱི་རེད་ཟེར་ན། དཔེར་ན། རང་བཞིན་སེམས་ཟེར་མཁན་དེའམ་ད་སྟོང་པ་རེད། རྣམ་པ་གསར་བ་རེད་ཟེར་ནས་སེམས་ཀྱི་ཕར་རྣམ་པར་རྟོག་པ་ཡོད་རེད་པ། སེམས་ཀྱི་རྟོག་པ་ལས་ཡིད་ལ་བྱེད་པ་ཟེར་དུས་སེམས་ལ་བསམ་པ་འདི་རེད་འདི་རེད་འདི་རེད་བསམ་པ་དེ་ཡིད་ལ་བྱེད་པ་ཟེར་གྱི་ཡོད་རེད་པ། དེ་དང་བྲལ་བ་དེ་ལ་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་གསུངས་པ་རེད། གསུངས་ཐུབ། གསུངས་དུས་བྱས་ཙང་དོན་དམ་པའི་གི་གནས་ལུགས་རྟོགས་ཟེར་ཡ་དེ་ལ་དེ་ནི། མདོར་ན་དཔེར་ན་སེམས་ཀྱི་བྱེད་རྩོལ་ལས་འདས་པ་ཅིག་དགོས་ཀྱི་ཡོད་རེད། དཔེར་ན་སེམས་སྟོང་པ་རེད་བསམ་པ་དང་རྣམ་པ་གསར་བ་རེད་བསམ་པ་དང་འོ་དེ་འདྲས་མ་ཡིན། དེ་འདྲས་ཀྱི་ཡིད་ལ་བྱེད་པ་མེད་པ་ཡིད་བྱེད་དང་བྲལ་བའི་གི་ངང་ནས་བཞག་པ་དེ་འོ་ད་དེ་གསུང་གི་ཡོད། དེ་འདྲས་ཡིན་དུས་དེ་ནི་དེ་ལ་བརྟེན་ནས་དེ་སོང་ཙང་དེ་ནི་ད་རེས་ཀྱི་དཔེར་ན། དོན་བདེན་གཉིས་ཟུང་འཇུག་གི་ད་དཔེར་ན་དོན་དེ་རྟོགས་པ་དེ་ཡང་དེ་ནི་དཔེར་ན་རིགས་པ་གི་ལུང་དང་རིགས་པ་ཙམ་གཅིག་གིས་ཚིག་ཙམ་གཅིག་གིས་དེ་ནི་སོ་སོ་གི་ཧ་གོ་ནས་དེ་ནི་ཀུན་རྫོབ་དང་དོན་དམ་གཉིས་ཟུང་འཇུག་ཏུ་སྦྱར་བ་དེ་ཕན་གྱི་ཡོད་མ་རེད། དེ་སོང་ཙང་དེ་སྒོམ་པའི་ཉམས་མྱོང་གི་ཐོག་ནས་དགོས་ཀྱི་ཡོད་རེད། དེ་སྒོམ་པའི་ཉམས་མྱོང་དེ་དེ་ནི་དགོས་པར་བྱེད་པ་ལ་དེ་ནི་གང་གསུངས་པ་རེད་ཟེར་ན། ང་རང་ཚོ་ན་དེ་ལབ་ཚར་སོང་། ལམ་ཐབས་ཤེས་ཟུང་འཇུག་དེ་ནས་ཐབས་སྙིང་རྗེ་ཆེན་པོ་དང་དེ་ནས་ཤེས་རབ་སྟོང་པ་ཉིད་ཟུང་དུ་འཇུག་པ་ཞིག་དགོས་ཀྱི་ཡོད་རེད། དེ་ནས་འོ་དེ་ནས་དེ་འདྲས་བྱས་ནས་ཐབས་ཤེས་ཟུང་འཇུག་ཟེར་གྱི་ཡོད་རེད། དེ་ཟེར་དུས་དེ་ནས་གང་ཟེར་གྱི་ཡོད་རེད་ཟེར་ན། དེ་ནས་དཔེར་ན་ལམ་དེ་ལ་ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཟེར་ཡོང་དུས། དེ་ནས་དཔེར་ན་ཀུན་རྫོབ་དང་དོན་དམ་དེ་དཔེར་ན་ཟུང་འཇུག་ཏུ་རྟོགས་པའི་གི་ལམ་ལ་བརྩོན་པའི་སྐབས་སུ་ལ་དེ་མང་པོ་ཅིག་གིས་བསམ་ན། དེ་ནས་ནང་པ་སངས་རྒྱས་པའི་གི་ཆོས་དེ་གི་ དེ་ནི་ཀུན་རྫོབ་ཀྱི་སྣང་བ་དེ་དཔེ་ཆ་ཚང་ཕར་བཀག་འགྲོ་གི་འདུག་བསམ་པ་ཅིག་གིས་དེ་ནི་བཀག་ནས། དེ་ནི་ཀུན་རྫོབ་ཟེར་མཁན་དེ་བདེན་པ་མ་རེད། རང་བཞིན་ཀུན་རྫོབ་ཟེར་མཁན་དེ་འཁྲུལ་པ་རེད། དེ་ནི་ཀུན་རྫོབ་ཟེར་མཁན་དེ་དེ་ནི་ག་ཟེར་བ་རེད། ད་ཀུན་རྫོབ་ད་ཅིག་ད་ངོ་མ་མ་རེད་འདུག་ཟེར་ཡོང་དུས། ཅིག་ཐམས་ཅད་ཀྱི་གོ་བ་ལེན་སྟངས་འདྲ་པོ་དེ་ལ་དེ་ནི་ད་ལྟའི་གི་ང་རང་ཚོ་དུས་རྒྱུན་གྱི་ཐ་མལ་གྱི་སྣང་བ་དེ་ནི་ཀུན་རྫོབ་དེ་དཔེ་ཆ་ཚང་ནང་པ་སངས་རྒྱས་པའི་གི་ཅིག་ཕར་བཀག་ནས། བཀག་ཡོང་གི་ཡོད་པ་འདྲ་པོ་ཅིག་ཁྱེད་རང་ཚོ་གི་ཁ་ཤས་ཀྱིས་གོ་བ་རྒྱག་གི་ཡོད་རེད། མང་ང་གིས་དེ་བསམ་གི་ཡོད་རེད། དེ་ནི་དེ་རྩ་བ་ཉིད་ནས་སངས་རྒྱས་ཀྱིས་ནམ་ཡང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ནམ་ཡང་ཀུན་རྫོབ་དེ་དེ་ནི་བཀག་དགོས་རེད་ཟེར་ནམ་ཡང་གསུངས་ཡོད་མ་རེད། ཡིན་ན་ཡང་དེ་ནི་གང་གསུངས་ཡོད་རེད་ཟེར་ན། དེ་ཀུན་རྫོབ་ཀྱི་གནས་ཚུལ་དེ། གནས་ཚུལ་ཀུན་རྫོབ་ཁོ་རང་ཀུན་རྫོབ་ཡིན་པ་དེ་ཧ་གོ་བ་བྱེད་གསུངས་ཡོད་རེད་མ་གཏོགས་ཀུན་རྫོབ་དེ་བཀག་ཤོག་ཟེར་ནམ་ཡང་གསུངས་ཡོད་མ་རེད། དེ་སོང་ཙང་དེ་ཟེར་དེ་གསུངས་ཡོང་དུས། དེ་ནི་རང་ཤུགས་ཀྱིས་དཔེར་ན། དེ་ཡིན་དུས་དེ་ནི་ཀུན་རྫོབ་དེ་ཕར་བཀག་རྒྱུ་བཞག་ཧ་གོ་སོང་ང་། དེ་ནི་དཔེར་ན་ནང་པ་སངས་རྒྱས་པའི་གི་ཀུན་རྫོབ་ཀྱི་དེ་ཕར་ག་ན་ཕར་བཀག་རྒྱུ་བཞག་ནས་དེ་ནི་ཀུན་རྫོབ་ཁོ་རང་ལ་དེ་ནི་དོན་དམ་པའི་གི་གནས་ལུགས་ཀྱིས་ཁྱབ་ཡོད་པ། ཧ་གོ་སོང་ང་། དོན་དམ་པའི་གི་གནས་ལུགས་ཁྱབ་ཡོད་པ་དང་། དེ་ནི་དོན་དམ་པའི་གི་གནས་ལུགས་དེ་ཡང་དེ་ནི་གསར་དུ་སྒྲུབ་དགོས་པ་མ་ཡིན་པ། ད་མདོར་ན་དེ་ནི་ཐམས་ཅད་ལ་དོན་དམ་པའི་གི་གནས་ལུགས་ཀྱིས་མ་ཁྱབ་པ་མེད་པ་ཅིག་དེ་ནི་དེ་བསྟན་གྱི་ཡོད་རེད། ཡིན་ན་ཡང་ད་སོ་སོའི་གི་དེ་ངོ་ཤེས་ཐུབ་མ་ཐུབ་ཧ་གོ་མ་གོ་ལ་རག་ལས་ཀྱི་ཡོད་ཙང་དེ་ལ་བརྟེན་ནས་དེ་ནི་དཔེར་ན་ལམ་བསྟན་དགོས་ཀྱི་ཡོད་རེད། དེ་ནི་དེའི་ནང་ནས་དང་པོ་ད་ག་རེ་གསུངས་པ་རེད་ཟེར་ན། དེ་ནི་གཙོ་བོ་དེ་ཐམས་ཅད་ཀྱི་རྩ་བ་འདྲ་པོ་དེ་ད་མདང་དགོང་བཤད་པ་ནང་བཞིན་གྱི་དང་པོ་སེམས་ལ་དེ་ནི་དྲན་ཤེས་ཡང་དག་པ་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་སོང་ཙང་ད་རིག་པ་ཙམ་གྱིས་མ་ཡིན་པ་དེ་ནི་དེ་སྦྱར་ཐུབ་དགོས་ཀྱི་ཡོད་རེད། དེ་ཉམས་སུ་མྱོང་བར་བྱས་པ་ལ་དེ་ནི་ད་ལྟ་ཀུན་རྫོབ་དང་དེ་ནི་དོན་ད་ལྟ་དེ་ག་འདྲས་བྱས་ནས་སྦྱང་དགོས་ཀྱི་ཡོད་རེད་ཟེར་ན། དེ་ནི་ད་ལྟ་དུས་རྒྱུན་དུ་གི་ང་རང་ཚོའི་གི་ད་དུས་དང་རྣམ་པ་ཀུན་ཏུ་གི་སྤྱོད་ལམ་དང་དེ་ནི་དེ་ཚོ་ཁོ་རང་ལ་དེ་ནི་ག་ཟེར་བ་རེད་སྙམ། དེ་ཚོ་ལམ་ལ་བེད་སྤྱོད་བཏང་ནས་དེ་ནི་སྦྱང་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དེ་ནི་དང་པོ་དེ་ནི་སེམས་ཅན་ཐམས་ཅད་ལ་དེ་ནི་དཔེར་ན། ཉན་ད། རྒྱུ་མཚན་འདྲ་པོ་རྩ་བ་གཅིག་ག་འདྲས་ཅིག་ཡོད་རེད་ཟེར་ན། དེ་ནི་དཔེར་ན་ང་རང་ཚོ་གི་བདག་དང་གཞན་ཟེར་ཡ་ཅིག་དེ་ནི་འགྲོ་དཔེར་ན་རང་བྱས་དེ་ནི་གཞན་ཕ་རོལ་པོ་ཡོད་རེད། དེ་ཡིན་དུས་དེ་སོང་ཙང་དེ་ནི་གཞན་ཟེར་ཡ་དེ་འཁྲུལ་པ་རེད། དགོས་ཀྱི་ཡོད་མ་རེད། དེ་ནི་ཀུན་རྫོབ་ཙམ་དུ་རེད་མ་གཏོགས་དོན་དམ་པ་ལ་གཞན་ཡོད་མ་རེད། གང་ཡང་ཡོད་མ་རེད་ཟེར་ང་ཚོ་བཀག་གི་ཡོད་མ་རེད། མ་བཀག་པས་མ་ཚད་པའི་གི་དཔེར་ན་དེ་དཔེར་ན་གཞན་ལ། དེ་ནི་ཕན་པ་སྒྲུབ་པ་དང་གཞན་ཕན་བདག་གཞན་བརྗེ་ནུས་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམ་པ་ལ་སོགས་པའི་གི་དཔེར་ན་ད་བསྟན་པར་རྒྱུ་མཚན་དེ་དོན་དག་གང་རེད་ཟེར་ན། ཨ་ནི་དེ་ལྟ་བུའི་གི་དེ་ནི་དེ་གཉིས་སྦྱར་ཐུབ་པའི་གི་དོན་དག་རེད། ཨོ་དེ་འདྲས་བྱས་ནས་བྱས་ཡོང་དུས་དེ་སོང་ཙང་དེ་ནི་ཕན་པའི་གི་སེམས་འདུག་སེ་བྱས་ནས་སྐྱེ་ཡོང་དུས། དེ་ཡིན་དུས་རང་ཤུགས་ཀྱིས་དེ་ནས་རྦད་དེ་བདག་གཞན་ཟེར་ཡ་གི་དེ་ནས་རྟོག་པ་དེ་བཀག་མ་དགོས་པ། དེ་ནས་དེ་ཁོ་རང་གི་ངང་ནས་དེ་ནས་གྲོལ་ཐུབ་པ་ཅིག་ཡོང་གི་ཡོད་རེད། ཧ་གོ་སོང་ང་། གཞན་ལ་ཕན་པའི་གི་སེམས་སྐྱེས་པ་དེ་གིས་དེ་ནས་ང་བསམ་ཡ་ཅིག་དང་གཞན་བསམ་ཡ་ཅིག་གི་འཛིན་པ་དེ་རང་ཤུགས་ཀྱིས་གྲོལ་ཐུབ་པ། དེ་གྲོལ་ཐུབ་པས་མ་ཚད་པའི་གི་དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེའི་གི་ངོ་བོ་ལ་བརྟེན་ནས་ཡང་དག་པ་རྒྱུད་ལ་སྐྱེ་ཐུབ་པ་ལ་བརྟེན་ནས་དེ་ནས་དཔེར་ན་ཆོས་ཐམས་ཅད་ཀྱི་རང་བཞིན་མ་གྲུབ་པའི་སྟོང་པ་ཉིད་དེ་ཡང་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སོང་ཙང་དེ་ནས་སྟོང་པ་ཉིད་དེ་དེ་འདྲ་ཞིག་ཡོང་གི་ཡོད་རེད། དེ་ནས་དེ་ལྟ་བུའི་གི་དེ་ནས་སྟོང་པ་ཉིད་དེ་རྒྱུད་ལ་དཔེར་ན་སོ་སོ་གི་ཡང་དག་པ་སྐྱེ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་རང་ཤུགས་ཀྱིས་སྙིང་རྗེ་དེ་ཡང་སྐྱེ་ཡོང་གི་ཡོད་རེད། ག་འདྲས་སྐྱེ་གི་ཡོད་རེད་ཟེར་ན། དེ་ནས་དེ་ལྟ་བུའི་གི་སྟོང་པ་ཉིད་ཀྱི་གནས་ལུགས་དེ་ཡང་དག་པར་མ་རྟོགས་པའི་སེམས་ཅན་ལ་དེ་ནས་རང་ཤུགས་ཀྱིས་དེ་ནས་དཔེར་ན་མ་རྟོགས་པ་ལ་བརྟེན་ནས་འཁྲུལ་གྱི་ཡོད་རེད་བསམ་པའི་གི་སྙིང་རྗེ་ཅན། མདོར་ན་སྟོང་པ་ཉིད་དང་སྙིང་རྗེ་གཉིས་ཟུང་དུ་འཇུག་པ་ཟེར་ཡོང་དུས་དོན་དག་དེ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། སྙིང་རྗེ་ལ་བརྟེན་ནས་སྟོང་པ་ཉིད་ཀྱི་གནས་ལུགས་དེ་རྟོགས་ཐུབ་པ་ཡོང་གི་རེད། སྟོང་པ་ཉིད་ཀྱི་གནས་ལུགས་དེ་ཡང་དག་པ་ཞིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་དེ་མ་རྟོགས་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེས་ནས་དེ་ནི་ཁོ་གཉིས་གཅིག་གིས་གཅིག་ལ་གྲོགས་དུ་མ་སོང་ན་བྱས་ནས་དེ་ནི་རྟེན་ཟུང་འཇུག་ཏུ་རྟོགས་ཐུབ་པ་རེད། ཨ་ནི་སྙིང་རྗེ་དེ་སྐྱེ་ཡོང་དུས་དེ་ལ་བརྟེན་ནས་དེ་ནི་འདི་ལབ་ཡིན་པས། ཨོ་དེ་འདྲས་ཡོང་གི་ཡོད་རེད། དེ་སོང་ཙང་ཡིན་དུས་དེ་ནི་དེ་ལ་ དཔེར་ན་ང་རང་ཚོ་གི་ད་ལམ་ཐབས་ཤེས་ཟུང་འཇུག་ཟེར་དུས་ཐབས་དང་ཤེས་རབ་ཟུང་དུ་འཇུག་པ་ཟེར་དུས་དོན་དག་དེ་ཟེར་གྱི་ཡོད་རེད། དེ་ནས་ང་རང་ཚོ་དེ་རེད། དེ་ནས་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གི་སྐབས་འདྲ་པོ་ཅིག་མཚོན་པ་ཡིན་ན་ཡང་། དེ་ནས་དཔེར་ན་ལམ་འདྲ་པོ་ཅིག་ལ་མཚོན་པ་ཡིན་ན་ཡང་། དེ་ནས་དཔེར་ན་ད་ད་ལྟ་ང་རང་ཚོའི་སྤྱིར་བཏང་གི་ཀུན་རྫོབ་ཀྱི་སྣང་བ་དེ། དེ་ནས་ཕར་དགག་རྒྱུ་དེ་ཕར་བཞག་ཧ་གོ་སོང་ང་། དེ་མ་འགགས་པས་མ་ཚད་པའི་གི་དེ་ནས་ཀུན་རྫོབ་ཀྱི་ད་ལྟ་མ་དག་པའི་སྣང་བ་འདི་ཁོ་རང་རང་དེ་ནས་ཡི་དམ་གྱི་ལྷ་དང་། དེ་ནས་གཞལ་ཡས་ཁང་ལ་སོགས་པ་བསྒོམ་པ་ལ་བརྟེན་ནས། དེ་ནས་དེ་ཁོ་རང་ཕར་དེ་ནས་དག་པའི་སྣང་བ་ལ་ཕར་བསྒྱུར་ཐུབ་པ་བྱས་ནས་འདུག་སེ་བྱས་ཡོང་དུས་ཐབས་ཤེས་བསྒྱུར་གྱི་ཡོད་རེད། དེ་བསྒྱུར་ཡོང་བའི་སྐབས་སུ་ལ་ཡང་ད་ཅི་གོང་དུ་བཤད་པ་ནང་བཞིན་གྱི་ད་ག་སེ་བྱས་ནས། དེ་ནས་ག་ཟེར་དགོས་རེད། མ་དག་པ་དང་དག་པ་དེ་གཉིས་ཚུར་སྤྲེལ་སྤྲེལ་བཏང་བ་འདྲ་པོ་མ་ཡིན་པ། དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ནས་ད་ལྟ་ཀུན་རྫོབ་ཀྱི་སྣང་བ་འདི་ཁོ་རང་རང་ལ། དེ་ནས་སྟོང་པ་དང་རྟེན་ཅིང་འབྲེལ་འབྱུང་གི་གནས་ལུགས་ཡིན་པ་དེ་ལ་བརྟེན་ནས། དེ་ནས་དག་པའི་གི་སྣང་བ་དེ་མ་འགགས་པ། དེ་ནས་རང་བཞིན་གྱིས་ཤར་ཐུབ་པའམ་སྦྱང་ཐུབ་པ་གྲོལ་ཐུབ་པ་ཡོང་གི་ཡོད་རེད། དེ་སོང་ཙང་ཡིན་དུས་མདོར་ན། ད་དོན་དག་དེ། དེ་ལྟ་བུའི་གི་དེ་ནས་ཀུན་རྫོབ་དང་དོན་དམ་ཟུང་འཇུག་དེ་ནས་ལམ་དེ་ཡང་ད་དེ་ནས་དེ་ནང་བཞིན་གྱི་ཟུང་དུ་འཇུག་པ་ཅིག་དགོས་ཀྱི་ཡ་མ་བྲལ་བ་ཅིག་དགོས་ཀྱི་ཡོད་རེད། ད་མདོར་ན། དེ་ནས་ཀུན་རྫོབ་དང་དོན་དམ་ཟུང་འཇུག་ཟེར་དུས་དེ་ནས་ཚ་དང་ཅི་ནི་ཆ་ལ་སྒྲས་བཤད་པ་མ་ཡིན་པ། རྣམ་གསུམ། ལགས་ལགས་སོ། ཧ་གོ་སོང་ང་། ཧ་གོ་སོང་། ཚ་དང་ཅི་ནི་ཆ་ལ་སྒྲས་བཤད་པ་མ་ཡིན་པ། ཅི་ནི་ཅི་ནི་སྒྲས། ཅི་ནི་ཅི་ནི་སྒྲས་བཤད། ཧོ། བཙན་པོ་བཤད། ཡ། Okay, I get what you're saying here is that we could use our emotions, which might seem very upsetting, as a way of gaining further insight. I take that's correct, and do you have any, you say something more about that, how we can use our emotions to gain further insight? And if you will, could you give your answer in English? But first, I have to understand what's your question. How can we use our emotions to gain further insights? And sometimes our emotions seem overwhelming. ད་སོ་སོའི་ཤེས་ཡོན་ཟེར་ན་ཤེས་རབ་ཡར་འཕེལ་ཡ་ཆེད་དུ་ཅིག་ཉོན་མོངས་པ་བེད་སྤྱོད་བཏང་ཟིན་པ་ཅིག་འདུག་ད་དེ་ག་འདྲས་ཞིག་བཏང་དགོས་རེད། དེ་བྱུང་ན་ཆེད་དུ་ཡིན་གྱི་མ་སོང་ཅི་ཟེར། ད་ཁོང་ད་དེ་ཁྱེད་ཀྱི་བསྒྱུར་ཞིག་དེ་ག་ས་རེད། I think I better answer in Tibetan. དེ་ཟེར་དུས་གང་ཟེར་གྱི་ཡོད་རེད་ཟེར་ན། ཨ་ནི། དཔེར་ན། སྤྱིར་བཏང་གི་ཉོན་མོངས་པ་དེ། སྤྱི་ཁྱབ་ནས་བཤད་པ་ཡིན་ན་ཉོན་མོངས་པ་དེ་འདུག་སེ་བྱས་ནས་ཡར་ལྡང་ཡོང་བའི་གི་སྐབས་སུ་ལ། ཨ་ནི་ཉོན་མོངས་པ་དེ་མར་ད་མགོ་དང་མ་སོ་ན་མནན་ནས་མར་བཅག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ། ཨ་ནི། སྤྱིར་བཏང་ཉོན་མོངས་པ་དེ་གི་དཔེར་ན་ག་ཟེར་བ་རེད། སོ་སོའི་གི་དབང་བསྒྱུར་མ་བསྒྱུར་བ་ཙམ་ཅིག་གི་དོན་དག་ལ་མགོ་གནོན་ཟེར་གྱི་ཡོད་རེད་མ་གཏོགས་དེའི་གི་མཐའ་གཅིག་ཏུ་ཉོན་མོངས་པ་གྲོལ་བར་བྱེད་ཟེར་ཡ་དེ་ཟེར་གྱི་ཡོད་མ་རེད། དེ་ནས་ཉོན་མོངས་པ་དེ་གྲོལ་དེ་སོང་དུས་ག་དུས་ཡིན་ནའི་མར་མནན་བཞག་པ་ཡིན་ན་དཔེར་ན་ནད་དང་མ་སོང་ན། ནད་དང་མ་སོང་ན། ཨ་ནི། དཔེར་ན་ནད་དེ་སྨན་ཟ་ནས་མར་མནན་བཞག་པ་འདྲ་པོ་ཅིག་ཡོང་གི་ཡོད་རེད། གོ་སོང་ང་། ཡིན་ནའི། ནད་དེ་མར་མནན་བཞག་དུས། ནད་དེ་སྐབས་དེ་ཚུགས་ཀྱི་ཡོད་མ་རེད། གོ་སོང་ང་། དེ་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་མནན་རྐྱང་རྐྱང་བཞག་ནས་ནད་དེ་ལ་གྲོལ་གྱི་རེད་ཟེར་ན་གྲོལ་ཐུབ་ཀྱི་མ་རེད། དེ་ནི་དེ་ཡིན་དུས་དེ་ནི་ག་ལ་གང་འཚམ་གྱི་ནད་དེ་མར་མནན་ཚར་དུས། ཨ་ནི། དཔེར་ན་ཉོན་མོངས་པ་ཁོ་རང་གི་དཔེར་ན་ངོ་བོ། ག་ཟེར་བར་ཉོན་མོངས་པའི་གི་དབང་དུ་མ་སོང་ནས་སོ་སོ་བསྒྱུར་མ་ཐུབ་དུས་དེ་ནི་ཉོན་མོངས་པ་ཁོ་རང་གི་རང་བཞིན་ལ་བལྟས་ནས། ཨ་ནི། བལྟས་ནས། དེ་ནས་ཉོན་མོངས་པ་ཁོ་རང་གི་རང་བཞིན་དེ། དེ་ནས་ངོ་བོ་མ་གྲུབ་པ་ཡིན་པ་དེ་ད་དེ་འདྲའི་གི་གཉེན་པོ་བསྟེན་ནས་དེ་ནས་ཕར་དེ་བསྒྱུར་ནུས་པ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། དེ་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། དཔེར་ན་ད་དང་པོ་གཟེར་དང་མ་སོང་ན་ཤུགས་ཆེན་པོ་ཅིག་རྒྱག་མཁན་གྱི་ནད་ཅིག་ཡོད་ན་དེ་མར་མནན་བཞག་དུས་ཁོ་གཟེར་དེ་བཅག་ཚར་དེ་ནས་ག་ལེ་ག་ལེ་བཅོས་ཐུབ་ཀྱི་རེད་བ། དཔེ་དེ་ནང་བཞིན་ཅིག Where does your conscious mind go when you sleep? ཉལ་དུས་དུས་ང་ཚོ་སེམས་ཟེར་ན་ཡིད་དེ་ག་ན་ཡོད་རེད་ཟེར། ཉལ་དེ། ཉལ་བསྡད་པའི་སྐབས་ཟེར་གོ་ནི་དེ་རེད་པས། When you sleep, did you say that? Right. སེམས་དེ་དཔེར་ན་ང་རང་ཚོས་དེ་ཟེར་གྱི་ཡོད་རེད། སེམས་དེ་ག་པར་ཡང་འགྲོ་གི་ཡོད་མ་རེད། དཔེར་ན་གཉིད་ཁུག་པའི་གི་གནས་སྐབས་དང་། དེ་ནས་བསམ་བློ་བཏང་ཤེས་པ་ཡིན་ན། ཨ་ནི་ད་ལྟའི་གི་དུས་རྒྱུན་དུ་གི་ང་རང་ཚོ་སྣང་བ་དེ་གཉིས་དབྱེ་བ་མེད་ཟེར་གྱི་ཡོད་རེད། ཁོ་རང་ཕྲ་རགས་ཀྱི་ཐོག་ནས་དབྱེ་བ་ཅིག་ཡོད་རེད། གང་ད་གཉིད་ཁུག་པའི་གི་སྐབས་འདྲ་པོ་ཅིག་ཡིན་ན་ད་རྨི་ལམ་བཏང་ཡོང་པའི་སྐབས་སུ་དེ་འདྲས་བྱས་ཡོང་དུས། ད་རྨི་ལམ་དུ་འཁྲུལ་པ་ཡིན་པ་ཆགས་ཁོ་དེ་འདྲས་ཡོང་གི་ཡོད་རེད་པ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ད་ལྟའི་གི་གནས་སྐབས་སུ་ང་རང་ཚོ་ད་ལྟ་དེ་ངོ་མ་སེམས་དེ་ཡོད་བསྡད་པ་འདྲ་པོ་ཞིག་མཐོང་གི་ཡོད། གཉིད་ཁུག་པའི་སྐབས་སུ་སེམས་དེ་ཐིབས་བསྡད་པ་འདྲ། དངོས་གནས་ཁོ་གཉིས་དབྱེ་བ་དམིགས་བསལ་གང་ཡང་ཡོད་མ་རེད། དོན་དམ་པའི་ཆ་ནས་གང་ཡང་ཡོད་མ་རེད། ད་ཁོ་གཉིས་གསལ་མ་གསལ་ཅིག་ཡོང་གི་རེད་པ། When I'm sitting in meditation or just anytime throughout the day, when I notice that I'm not present, I don't, like, I'll be doing something, I've noticed I'm not really here in my body. I don't really get present, I just know that I'm not. Are there any ways you can suggest to, at that moment, to become more present in my body? ཁྱེད་རང་དྲི་བ་ཅིག་ཡོད། ང་དེ་མི་འདུག་བསམ་པ་ཅིག་ཡོད་རེད་པ། དེ་ང་དེ་ག་པར་འདུག། I think what I mean is that at certain times I felt synchronization with my body. And I guess when I realized, I don't know, maybe I'm too attached to that. There's a feeling I'm attached to that I associate with being present that I've just made up in my head. ལུས་དང་སེམས་གཉིས་མཉམ་དུ་མཐུན་ལམ་དེ་དཔེ་མཚམས་སུ་ཆགས་པ་ཞིག་འཇོག་ཡིན་ས་རེད་ཟེར་གྱི་འདུག། ལུས་དང་སེམས་གཉིས་མཐུན་ལམ་ཅིག་ཡོད་རེད། དེ་ལ་འཛིན་པ་ཆེན་པོ་ཞིག་འཇོག་ཡིན་ས་རེད། དེ་ཡིན་ཙང་མཚམས་མཚམས་དཔེ་བདེ་བོ་འདྲ་ད་གཟུགས་པོ་ཡོད་པ་སེམས་ཞི་བ་འདྲ་བོ་མཐོང་མེད། ཁྱེད་རང་ངའི་དྲི་བ་དེ། Presence མེད་པ་ག་རེ་ཆགས་ཀྱི་འདུག། ཁྱེད་རང་ད་ག་སེ་ཕི་ལིང་ཅིག་རེད་དང་དངོས་གནས་ཅིག་གང་གནས་ཚུལ་འདྲ་པོ་ཆགས་ཀྱི་འདུག་གས། ག་རེ་ཟེར་ན་ཅིག་སྒོམ་རྒྱབ་སྐབས་སུ་ལ་མ་གསལ་བ་འདྲ་པོ་ཡོང་གི་འདུག་ད། I feel like I'm kind of, it's very dreamlike. རྨི་ལམ་ནང་བཞིན་འདུག། Physically very dreamlike. And I just feel it's kind of like not connected to the things around me. That it's not very solid. སྟོང་པ་ཉིད་རྟོགས་མི་བྱ། དེ་ཡག་པོ་འདུག་བ། That's not bad. དཔེར་ན་ཁྱེད་རང་དེ་མེད། I'm not joking. I mean, དེ་སྤྱིར་བཏང་གི་ཁྱེད་རང་རེད། ཡིན་ན་ཡང་ད་ངས་ཁྱེད་རང་ལ་ཟེར་ཡ་དེ་དོན་དག་དེ་ཡིན། དཔེར་ན། ང་རང་ཚོ་གི་དཔེར་ན་ནང་པ་སངས་རྒྱས་པའི་གི་ཆོས་ནང་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རྟོགས་དགོས་ཟེར་གསུངས་ཡོད་རེད། དེ་ཟེར་དུས། དེ་ནི་ད་ཅི་ངས་གོང་དུ་བཤད་པ་ནང་བཞིན་ཕར་བཀག་འདུག་དེ་འདྲའི་གང་ཡང་མ་ཡིན། ཅིག་སྣང་བཞིན་དུ་ལ་དེ་ནི་རང་བཞིན་མ་གྲུབ་རྨི་ལམ་དང་སྒྱུ་མ་ལྟ་བུ་རྟོགས་དགོས་གསུངས་ཡོད་རེད། དེ་ཡིན་དུས། དེ་ལ་ཁྱེད་རང་གིས་དཔེར་ན་གཡོལ་བ་འདྲ་པོ་དང་དེ་ཚུར་གང་མ་བྱས་པ་བྱས་ད་གི་མུ་མཐུད་ནས་ཁྱེད་རང་སྒོམ་དང་ཡག་པོ་ཡོང་གི་རེད་བསམ་གྱི་འདུག་ང་རང་གིས་བསམ་ན། བྱས་ན་དེ་ཁྱེད་རང་གི་ཉམས་མྱོང་འདི་དཔེ་དེ་ཡུན་རིང་པོ་བསྡད་ཀྱི་མ་རེད། ཡིན་ན་ཡང་གཅིག་བྱས་ན་ཚུར་ཡང་ལོག་ཡོང་གི་རེད། མེད་དེ་ཉམས་མྱོང་དེ་ཞེ་དྲག་མ་བསྡད་པ་ཅིག་ཚུར་དངོས་པོར་འཛིན་པ་ལ་ཚུར་སྟོན། ཡིན་ན་ངས་བསམ་ན་དེ་ཁ་སྐྱོན་འདུག་བསམ་གྱི་མི་འདུག། This is concerning the relationship between practicing Yidam and Guru Yoga. And somewhere it is said that inner meaning of Guru is that one's Guru is one's Yidam, meditational deity. And I wonder how is it related? How is the energy of one's Yidam related to the energy of one's Guru? And does one use the Guru as to actually visualize oneself as the Guru, one's Guru? What is the relationship there? སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ལ་མེད་གསང་སྔགས་རྡོ་རྗེ་ཐེག་པ་ལ་རྩ་བ་གསུམ་ཟེར་བྱས་ནས་བཤད་ཀྱི་ཡོད་རེད། དེ་ནས་རྩ་བ་གསུམ་བཤད་དུས། དེ་ནས་བླ་མའི་དེ་བཤད་ཡོང་དུས་དེ་ནས་བླ་མ་དེ་ཡི་དམ་དེ་དེ་ནས་བླ་མའི་གི་ཐུགས་ཀྱི་རྩལ་མ་འགགས་པ་ལ་བརྟེན་ནས་བྱུང་བ་ཅིག་ཡིན་ཟེར་བ། ཧ་གོ་སོང་ང་། ད་ཐུགས་ཀྱི་དཔེར་ན་ གདངས་མ་འགགས་པ། རྩལ་མ་འགགས་པ། རྣམ་པ་མ་འགགས་པ་བརྟེན་ནས་ཤར་བ་ཅིག་ཟེར་གྱི་ཡོད་རེད། ལོངས་སྐུ་ཟེར་དུས། Yeah. About practicing, I'm doing much practice at home, and I'm always disturbed by noise, either is it coming from outside or inside the house. How can I, like, use the noise? Or I cannot shut it off. It's because I'm not living outside in the woods or by myself. It's just like dealing with this daily noise going on. Not inside me, maybe it's inside there too. In the environment. You mean in wood? No, in where I live, in the house, in the city. So you have this always. ད་དེ་ཁྱེད་རང་གིས་དེ་བྱེད་ཡ་མི་འདུག་གས་ཟེར་ན། དེ་ནི་ཉམས་ལེན་གྱི་མོ་ད་དེ་ཌིས་ཊརབ་བྱེད་ཀྱི་འདུག་ཟེར་གོ། ད་འུར་སྒྲ་མང་པོ་གྲགས་འདུག་ཟེར་གོ། དེ་ནས་ཉམས་ལེན་གྱི་དུས་ཚོད་དེ་ཅིག་བརྗེ་པོ་རྒྱག་ཡ་འདྲ་མི་འདུག་གས། དེ་ནི་ཞོགས་ཀས་སྔ་པོ་འདྲ་པོ་དང་འུར་སྒྲ་མེད་པའི་སྐབས་འདྲ་པོ་བྱས། དེ་ནི་རྩ་བའི་གི་ད་སོ་སོའི་གི་གོམས་དགོས་ཀྱི་ཡོད་རེད། ད་ཐམས་ཅད་ཀྱིས་དེ་བྱེད་ཀྱི་ཡོད་རེད། That's what ཞོགས་ཀས་སྔ་པོ་འདྲ་པོ་དེ་འདྲ་བྱས་ན་ཡོང་གི་ཡོད་རེད། ཉམས་ལེན་དེ། དེ་ལ་མ་ཟད་ཨ་ནི་ཁྱེད་རང་གི་སེམས་པ་དེ་ཡང་ད་དེ་ལས་ཁ་ཚོར་ཕི་རེཤ་བྱས། Okay, I've heard the word alaya used to describe kind of a veil or obscuration that is over our minds now. And also I've heard the word alaya used to describe more something related to the ultimate truth, like what you experience at the moment of death, the kunshi. Can you describe what the second alaya is and how one gets from to cut the veil of obscuration in practice, because it seems to always be what limits us from actually experiencing the true mind? དེ་ད་སྤྱིར་བཏང་གི་ཁོ་དེ་འདྲས་རེད། དཔེར་ན། འཁྲུལ་པའི་གི་གནས་སྐབས་སུ་ལ། དེ་ནས་ཀུན་གཞི་རྣམ་ཤེས་ཟེར་དུས། དེ་ནས་བག་ཆགས་ཐམས་ཅད་ཀྱི་དེ་ནས་གཞི་རྟེན་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་དེ། དེ་ནས་སོ་སོའི་གི་ག་ཟེར་དགོས་རེད། འཁྲུལ་པ་ལས་གྲོལ་ནས་ཨ་ནི་དོན་དམ་པའི་གི་གནས་ལུགས་དེ་རྟོགས་ཡོང་པའི་སྐབས་སུ་ལ། དེ་ནས་ཀུན་གཞིའི་གི་རྣམ་ཤེས་དེ། དེ་ནས་དུས་རྒྱུན་གྱི་དེ་ཕར་ག་ཟེར་དགོས་རེད། ཀུན་གཞི་ཡེ་ཤེས་སུ་གྱུར་ནས་ཨ་ནི་ཡེ་ཤེས་ཐམས་ཅད་ཀྱི་སྐྱེ་བའི་གཞི་འདྲ་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེ་ངོ་མ་ཤེས་དུས་དེ་ནི་བག་ཆགས་དེ་ནི་ཀུན་གཞི་ And རྣམ་ཤེས། When you practice, it often feels like there's a veil that limits you from kind of actually resting in that realization, that habitual pattern. And what can you do to cut through that when you practice to have more experience of the mind? ཉམས་ལེན་བྱེད་པའི་སྐབས་ལ་དེ་ནི་ད་གསར་བ་དང་ད་ལྟ་དངོས་གནས་ང་ཚོ་བག་ཆགས་དེ་བར་ཐག་ཁོང་ཚོ་དེ་སྒྲིབ་པ་འདྲ་བོ་ཞིག་ཚོར་གྱི་འདུག་ཟེར། ད་དེ་ཉམས་ལེན་དེ་ཕར་ཐར་མི་ཐུབ་པའི་ཆེད་དུ་སྒྲིབ་པ་འདྲ་བོ་ཅིག་གིས་དེ་ནི་བར་ཆད་བྱེད་བསྡད་པ་འདྲ་ཞིག་ཚོར་གྱི་འདུག་དེ་དེ་བར་ཆད་དེ་ཕར་ཟློག་ཡ་ཆེད་དུ་ག་རེ་འདྲ་བྱེད་དགོས་ཡིན་ན། དེ་སྒྲིབ་པ་དེ་ཟློག་ཡ་ཆེད་དུ་ག་རེ་བྱེད་དགོས་ཡིན་ན། སྤྱིར་བཏང་གི་ད་དེ་དོན་དམ་པའི་གནས་ལུགས་རྟོགས་པ་ལ་སྒྲིབ་པ་ཟེར་གྱི་ཡོད་རེད། དཔེར་ན་ད་སྒྲིབ་པ་ལ་ང་རང་ཚོ་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ནས་དཔེར་ན་ཁྱེད་རང་གི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་འདྲ་པོ་དེ་འདྲས་སུ་ཡོད་རེད། ཁྱེད་རང་དེ་ཟེར་གྱི་ཡོད་རེད་ཅིག་དྲིས་དང་། Yes, to the ultimate state, yeah, to the realization. In every practice, there is a level of actual realization that possible, but it often feels like there's a veil or a pattern that we keep getting close to, but we don't. It's very difficult to break through that. ད་ཁྱེད་རང་གི་དེ་ཟེར་སྟངས་དེ་ལ་ལྟ་དུས། ཁྱེད་རང་སྙིང་རུས་རང་བརྩོན་འགྲུས་ཤུགས་ཆེན་པོ་རྩོམ་དགོས་ས་རེད། བརྩོན་འགྲུས། སྙིང་རུས་དང་བརྩོན་འགྲུས་དེ་རང་རྩོམ་ཡག་ཡིན་པ་ན། So it's just continuing that does it. Just with each practice session, is there some way of, some simple way, not like you get ultimate realization, but to kind of wake yourself up more in that session? Wake up. Wake up yourself more through out of the. དེ་ལ་ཁྱེད་རང་ཉམས་ལེན་ག་འདྲས་གནང་། ཨ་ནི་དམིགས་བསལ་གྱི་རིགས། Well, mostly Ngondro, but a little bit of Dzogchen practice too. ཨོ་ད་དེ་ནས་ཁྱེད་རང་གིས་ད་ལྟ་དེ་བཤད་ཀྱི་ཡོད་ན། ཨ་ནི་གཙོ་བོ་དེ་སྙིང་རྗེ་དང་མོས་གུས་དེ་རེད། Rinpoche, I have two separate questions. The first one is, during my sitting practice, I've been taught to follow my breath out from within all the way up through my body and out as it leaves me and where the boundary of my skin. You know, somewhere in here, I lose awareness of it. I don't find that I am developing any awareness of my breath moving from somewhere in here out through my nose. Even I don't really feel it right here, and definitely I have no awareness of it moving out from me into the air outside of my nose. I have no awareness of that. Is there anything I would do to build that awareness? Who gave you instructions of meditation? Chögyam Trungpa. So actually, you're following the Vajrayana practice. It's not the Theravada tradition. No, no. So I'm talking about shamatha vipassana. སྤྱིར་བཏང་གི་ཁྱེད་རང་གིས་འདུག་སེ་བྱས། དབུགས་དེ་འདུག་སེ་བཏང་བའི་གི་སྐབས་སུ་ལ། ཨ་ནི་དངོས་སུ་གི་རྦད་དེ་ཕི་ཟི་ཀལ་གི་བྱས་ནས་རྦད་དེ་ནི་ཡར་རླུང་དྲངས་ནས་རྦད་ཕར་འདུག་སེ་འགྲོ་བསམ་པ་ཅིག་དེ་གལ་ཆེན་པོ་མ་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དཔེར་ན་ཁྱེད་རང་གི་རླུང་དེ་ག་ཚད་འགྲོ་མ་འགྲོ་ད་ཁྱེད་རང་ཨིན་སི་ཊྲག་ཤན་ག་རེ་ཐོབ་ཡིན་ནའི་དེ་རེད། གལ་ཆེ་ཤོས་དེ་དེ་ནི་སེམས་དེ་གས་དེ་ནི་འདུག་སེ་བྱས་ནས་གནས་པར་བྱས་ཏེ་དེ་ལ་གནས་པ་དེ་གལ་ཆེན་པོ་རེད། མ་གཏོགས་དངོས་སུ་རྦད་དེ་འདུག་སེ་ཡར་ཤུགས་བརྒྱབ་ནས་མར་བཏང་ཡ་དེ་དགོས་ཀྱི་ཡོད་མ་རེད། I know that most of the advanced practices involve a good deal of visualization, including some strictly visual visualization. Fair amount Some of strict, sorry? Including a good deal of visual visualization. Visualization in an actually visual You have sense. Two different things, right? Visualization and visual visualization. Well, I'm not very knowledgeable about No, no, I'm just visualization trying to at all. Clarify myself. Okay. But I've read a few things that speak of visualizations, part of visualization not being so visual and part of it being visual. Okay. Okay. The question I have involves my perception of myself is of not being, of being very poor at visualizing even very simple things. Calling up visual memories of even very simple things, having dreams only every several years that I remember at any rate. So I have this sense of being somewhat crippled in the area, in the realm of visualization. And I've developed a sort of a habit of thinking that the advanced practices are not going to be useful to me. Like a hammer is designed for the hand, not for a nail. It's really for the hand. And if you don't have a hand, you can't use a hammer. So I have that kind of, I've gotten into that habit of thinking. So what I've noticed is that I really haven't felt much of an impetus, of a drive towards proceeding through Ngondro practices and it, yeah. Can you say anything about that? Because it seems that maybe it's not going to be useful. If I can't visualize anything, how am I going to visualize anything? Oh, yeah. Of course. དང་པོའི་སྐབས་སུ་ལ་ཁོ་རང་དེ་ལབ་ད། ང་རང་ཚོ་བསྐྱེད་རིམ་སྒོམ་པ་དེ་མིག་གིས་མཐོང་ཡག་དང་དེ་དག་གི་བི་ཞན་དང་དེ་དག་གང་ཡང་མ་རེད་ལབ་ད། དེ་འདྲ་ལ་གང་དང་འབྲེལ་བ་ཡོད་མ་རེད། མ་ཚད་པའི་གི་དེ་ནས་བསྐྱེད་རིམ་སྒོམ་པའི་སྐབས་སུ་ལ། དེ་ནས་དཔེར་ན་བསྐྱེད་རིམ་གྱི་ཟེར་ཡ་དེ། དེ་ནས་ཁྱེད་རང་གིས་ད་ལྟ་ཟེར་གྱི་འདུག་བ། སྔས་མ་གི་རྨི་ལམ་བཏང་པ་དང་དེ་འདྲས་མ་དྲན་མ་དྲན་ཅིག་མང་པོ་ཞིག་བཤད་ཀྱི་འདུག་བ། དེ་འདྲས་ཀྱི་མ་རེད། བསྐྱེད་རིམ་སྒོམ་ཟེར་དུས་ཁོ་རང་སྐབས་མཚམས་དེ་གནས་ཚུལ་གང་ཡིན་པ་དེ་སྐབས་མཚམས་ཀྱི་ཡི་དམ་གྱི་ལྷ་ག་རེ་སྒོམ་པ་ཡིན་ན་ཁོ་རང་དེ། དེ་ནས་སྒོམ་ཡ་ཅིག་རེད་མ་གཏོགས་སྔས་མའི་གི་དེ་འདྲས་བྱས་ནས་སྒོམ་ནས་དོན་དེ་འདྲས་གང་ཡང་དགོས་ཀྱི་ཡོད་མ་རེད། དེ་བྱས་ཙང་ཁྱེད་རང་དེ་འདྲས་མེད་ན་ད་དུང་བསྐྱེད་རིམ་དེ་གསར་པ་ཅིག་ཡག་པོ་ཡོད་རེད། Without looking at visual images. No visual images. དགོས་ཀྱི་ཡོད་མ་རེད། ཨ་ནི་མ་དགོས་པས་མ་ཚད་ དཔེར་ན་ང་རང་ཚོ་བསྐྱེད་རིམ་སྒོམ་པའི་སྐབས་སུ་སྣང་ལ་རང་བཞིན་མེད་པ་ཟེར་མཁན་ཅིག་ཡོད་རེད། དཔེར་ན་ཁ་ཤས་ཀྱིས་དཔེར་ན་བསྐྱེད་རིམ་སྒོམ་པའི་སྐབས་སུ་ལ་དེ་ནི་ཐང་ཀ་འདྲ་པོ་དང་དེ་འདྲས་ལ་བལྟས་ནས་དེ་ནི་གསལ་བ་ལ་ཕན་གྱི་ཡོད་རེད། ཡིན་ན་ཡང་དངོས་སུ་གི་མིག་གི་མི་བི་ཞན་བསམ་དགོས་ཡོད། བྱས་ཙང་ཁྱེད་རང་དེ་སེམས་ཁྲལ་དགོས་མ་རེད། དེ་ནི་དོན་དག་གཅིག་དེ། དེ་ནི་གལ་སྲིད་ཁྱེད་རང་དེ་ལྟ་བུའི་གི་ཉམས་ལེན་དཔེར་ན་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་། ངོ་མ་མཐར་ཐུག་གི་དེ་ནི་ལམ་གཙོ་བོ་འདྲ་པོ་དེ། ད་གང་ཐམས་ཅད་ཀྱི་ནང་ནས་ཨེཌ་ཝན་སི་འདྲ་པོ་དེ་དེ་ང་རང་ཚོ་ཕྱག་རྒྱ་ཆེན་པོ་དང་དེ་ཚོ་ཟེར་ཡ་དེ་རེད་པ། དེ་ནི་དེ་ལ་དམིགས་བསལ་གྱི་བི་ཞན་འདི་དེ་འདྲ་གང་ཡང་ཡོད་མ་རེད་པ། བི་ཞུ་ལའི་ཟེ་ཤན། ཡིན་ན་ཡང་སྔོན་འགྲོ་ཚར་ཡ་དེ་གལ་ཆེན་པོ་རེད་ཟེར། Rinpoche, you touched upon this a little bit, but I was wondering if you could discuss how a yidam practice, such as Chenrezig practice, combines skillful means and wisdom and the relative and ultimate truth. སྤྱིར་བཏང་གི་ད་ལྟ་ང་རང་ཚོ་ཡི་དམ་གྱི་ལྷ་སྒོམ་པའི་སྐབས་སུ་ལ། དེ་ནས་དང་པོ་སྤྱན་རས་གཟིགས་ཀྱི་དེ་ནས་སྐུ་ཡི་རྣམ་པ་བསྐྱེད་རིམ་སྒོམ་པ་དེ། བསྐྱེད་རིམ་སྒོམ་པ་ཙམ་དེ་ཁྱེད་རང་ཀུན་རྫོབ་ཟེར་ན་འགྲིག་གི་ཡོད་རེད། ཨ་ནི་དེ་ནས་མཐར་ཐུག་དེ་ནས་རྫོགས་རིམ་སྒོམ་པ་ཅིག་ཡོད་རེད་པ། རྫོགས་རིམ་སྒོམ་པ་དེ་ཨ་ནི་དེ་དོན་དམ་ཟེར་བྱས་ནས། དེ་ནས་ད་དཔེར་ན་བསྐྱེད་རྫོགས་ཟུང་འཇུག་ཏུ་སྒོམ་ཐུབ་པ་ཡིན་ན་ཨ་ནི་བདེན་གཉིས་ཟུང་འཇུག་ལ་འགྲོ་གི་ཡོད་རེད། དེ་སོང་ཙང་དེ་ནས་དང་པོ་དེ་དཔེར་ན་དོན་དམ་པའི་བདེན་པ་གཉིས་ཀྱི་ཚུལ་དུ་བཞག་པ་ཡིན་ན་དེ་ནས་ད་ལྟ་དེ། ཐབས་ཤེས་གཉིས་ཀྱི་ཚུལ་དུ་བཞག་པ་ཡིན་ན་དེ་ནས་སྙིང་རྗེ་ཆེན་པོའི་གི་ངང་ནས་དེ་ནས་ཡི་དམ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་པ་ལ་སྐྱེ་གི་ཡོད་རེད། དེ་ནས་ཤེས་རབ་སྟོང་པ་ཉིད་ཀྱི་ངང་ནས་དེ་ནས་དཔེར་ན་རྫོགས་རིམ་སྒོམ་གི་ཡོད་རེད། དེ་ནས་ཐབས་ཤེས་ཟུང་དུ་འཇུག་པ་དེ་འདྲ་དེ་འདྲ་རེད། And then, and the other thing is, if you know how to do the, you know, inseparable of the development stage and fulfillment stage together, and that it actually you can do it once you are, you know, advanced on the meditation. Then, as you do the development stages, it's already the combination of the fulfillment stage. That's what we call བསྐྱེད་རྫོགས་ཟུང་འཇུག But then until you can do that, then you do separately, first development stage and then fulfillment stage. Yeah, you, the last. Well, I have a very trivial question, so sorry for that. I'm not practicing Buddhist, but I feel a strong feeling for it. So I have a question. How do I encourage myself? How do I motivate myself to do meditation? Because I feel it makes sense for me to do it, but my life is very busy, and I know that if I do meditation, my life will get slowed down, but it's, and I wish I would be, like, born in Tibetan or somewhere Eastern, because, you know, they sit like they would walk or stand, but it's so difficult for me being Western to do it. So it's like catch-22. I just wanna slow down my life even to sit, but I just, you know, my life is running really crazy, so it's not like I'm complaining about my life, it's like, you know, it's on the back of my mind that I do wanna meditate, but I don't know how to start doing that. ད་དེ་འདྲས་མ་རེད། དེ་ལྟར་ཁྱེད་རང་ད་ག་བསམ་བློ་བཏང་སྟངས་རེད། ནུབ་ཕྱོགས་སྒོམ་རྒྱག་མཁན་ཞེ་དྲག་ཡོད་རེད། དེ་ནས་སྒོམ་རྒྱག་མཁན་ཡིན་པའི་ནང་ནས་ཁ་ཤས་དཔེ་ཧ་ཅང་གི་ཡག་པོ་དེ་འདྲ་ཡོད་རེད། དེ་བྱས་ཙང་བོད་དང་ནུབ་ཕྱོགས་ཀྱི་ཁྱད་གང་ཡང་ཡོད་མ་རེད། བྱས་ཙང་ཞེ་དྲག་སྒོམ་རྒྱག་མཁན་ཡག་པོ་དེ་འདྲ་ཡོད་རེད། ཨ་ནི་དེ་རེད། ད་ཁྱེད་རང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ཡིན་གཅིག་མིན་གཅིག་དང་པོ་ཁྱེད་རང་སྒོམ་རྒྱག་པ་ལ་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་མ་རེད། དེ་ཁྱེད་རང་སྤྱིར་བཏང་གི་རང་བཞིན་གྱི་སྒོམ་ཆ་ཅན་གྱི་ད་ག་ཟེར་དགོས་རེད། ཞི་གནས་འདྲ་པོ་ཞིག་ཁྱེད་རང་སྒོམ་དང་པོ་ཅིག་ཁྱེད་རང་མར་ཊྲའི་བྱས་ན་མ་གཏོགས་དེ་ང་རྩ་ནས་ཡོང་གི་མི་འདུག་བྱས་པའི་རྩ་ནས་ཡོང་གི་མ་རེད། དཔེར་ན་ཁྱེད་རང་གི་དེ་ནང་བཞིན་རེད། ཁ་ལ་བྲོ་བ་མྱོང་ནས་དེ་ནས་ཞིམ་པོ་འདུག་དང་མི་འདུག་ཟེར་དགོས་རེད། དང་པོ་མ་མྱོང་ཁ་ནས་ཞིམ་པོ་ཡོད་མ་རེད་ཟེར་ནས་དེ་ཞིམ་པོ་ཡོད་ས་མ་རེད་མ་ཟེར་ན་མཚམས་མཚམས་ཁྱེད་རང་སྡུག་གྱོང་ཆགས་ཡག་གི་ཉེན་ཁ་ཡོད་རེད། ཞིམ་པོ་དེ་མིས་བྱེད་ཡག་བྱས་ཙང་དེ་བར་ཆོས་ཚོགས་ཡོད་རེད། བླ་མ་ཡོད་རེད། བྱས་ཙང་ཁྱེད་རང་གི་སྒོམ་ཞིག་རྒྱབ་ཟེར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བརྟན་པའི་བྱིན་ ལ། དགེ་འདུན་མི་ཕྱེད་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་གང་བ་མེད་པར་འགྲུབ་པར་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོས་བསྒྱུར། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་ངོ་མཚར་ཡོངས་རྫོགས་མཛོད་ཆེན་རྣམ་ལྔ་ཡི། བཀའ་སྲོལ་སྲིད་མཐར་གནས་ཤིང་རྒྱས་